གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་36པ་དེའི་ཐོག་ལ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཐེངས་འདིའི་མུ་འབྲེལ་རི་མོའི་སྒྲུང་གཏམ་ག་རེ་ཡིན་ཞུས་ན། ཨ་ཁུ་སྟོན་པའི་མཚར་གཏམ་ཨ་ནི་མིའི་ལྕི་བ་བཙོངས་པ་ཟེར་དེ་ཡིན་ད། མིའི་ལྕི་བ་ཟེར་ན་མིའི་ཧ་ག་ལ་ཟེར་གི་ད། ཨ་ནི་ཡག་པོ་ཅན་གསན་གནང་ཨ། ཉིན་གཅིག་ཡང་ཨ་ཁུ་སྟོན་པ་ལྕི་བ་སྒྱེ་མོ་གང་ཁྱེར་བྱས་ཨ་ནི་ལྷ་སའི་ཁྲོམ་གཟིགས་ཁང་ལ་ཨ་ནི་ལྕི་བ་བཙོང་ག་ཕེབས་པ་རེད་ད། དེ་འདྲ་ཕེབས་པ་དེ་ཨ་ནི་ཚོང་པ་ཨ་མ་མགོ་བདེ་ཤོས་དེ་གཟིགས་བྱས། ལམ་སེང་ཨ་ཁུ་སྟོན་པའི་མདུན་ལ་རྒྱུགས་ཡོང་ནས། ཨ་ཁུ་སྟོན་པ་ལགས། ཨ་ཁུ་སྟོན་པ་ལགས། དེ་རིང་ཨ་ནི་ལྕི་བ་བཙོང་ག་ཕེབས་ཡིན་པས། སྒྱེ་མོ་གང་དེ་ལ་རིན་གོང་ག་ཚོད་རེད་གསུངས་དང་ཟེར་ལབ་རེད་ད། སྐབས་དེར་ཨ་ཁུ་སྟོན་པས་ཨ་ནི་ཨ་མ་ལགས་དེ་ལ་ག་རེ་ལབ་རེད། ཨོ། ཨ་མ་ལགས། ལྕི་བ་དེ་མིའི་རེད་ད། ལྕི་བ་དེ་མིའི་རེད་ད་ལབ་པ་རེད་ད། ཡིན་ནའི་ཨ་མ་ལགས་དེས། ཨོ་ཙི་ལགས། ཨ་ཁུ་སྟོན་པ་ལགས། མིའི་རེད་ད་གང་གསུང་གི་ཡིན། ང་ལ་བཙོང་རོགས་གནང་དང་། ང་ལ་བཙོང་རོགས་གནང་ཟེར་ཨུ་ཚུགས་སྐོར་བརྒྱབ་པ་རེད་ད། ཨུ་ཚུགས་མང་པོ་བརྒྱབ་ཙང་ཨ་ནི་ཨ་ཁུ་སྟོན་པས། ཨོ་ཡ་ཡ། ད་བྱས་ན། སྐྱག་པ་སྐམ་པོ། སྒྱེ་མོ་གང་ལ། ཀྲང་ཀ་དཀར་པོ་3སྤྲད་ན་འགྲིག་གི་རེད། ལབ་ནས་གསུངས་པ་དང་ཨ་མ་ལགས་དེ་དགའ་ཐག་ཆོད་ནས། ལགས་སོ་ལགས་སོ། ང་ཉོ་གི་ཡིན། ལགས་སོ། སྒྱེ་མོ་ཀྲང་ཀ་དཀར་པོ་3བསྡད་ཡོད་ཟེར་ཀྲང་ཀ་དཀར་པོ་3ཕུལ་བ་རེད་ད། དེ་ནས་ཨ་མ་ལགས་དེ་ཨ་ནི་ལྕི་བ་སྒྱེ་མོ་གང་དེ་མགྱོགས་པོ་ནང་ལ་གནང་ནས་ཕེབས་པ་རེད་ད། ནང་ལ་སོ་སོའི་ནང་ལ། ནང་ལ་སླེབས་པ་རེད་ད། ཨ་ནི་དེ་ཁ་ཕྱེ་བྱས་མར་སྟོན་དགོས་རེད་ད། མར་སྟོན་དགོས་པ་ཨ་ནི་དེ་ཚོ་ཚང་མ་མིའི་སྐྱག་པ་སྐམ་པོ་ཡིན་པ་གཞི་ནས་ཧ་གོ་རེད་ད། དེ་འདྲ་ཧ་གོ་ཙང་ཨ་མ་ལགས་དེ་ཚོ་ཐག་ཆོད་ཅག་གང་རེད་ད་དེ་འདྲ། ང་ཡ་ཨ་ཁུ་སྟོན་པས་མགོ་སྐོར་བཏང་ཤག་ཟེར་ནས་ཨ་ཁུ་སྟོན་པའི་རྩ་ལ་རྒྱུག་ཕྱིན་རེད་ད། ཨ་ནི་ཨ་མ་ལགས་དེ་ཕ་གིའི་ཨ་ཁུ་སྟོན་པའི་རྩ་ལ་སླེབས་དུས་ཨ་ནི་ཨ་ཁུ་སྟོན་པ་ལགས། ཁྱོད་རང་གིས་ང་ལ་མགོ་སྐོར་བཏང་འདུག་ག་ང་ལ་ནི་བ་ཕྱུགས་ཀྱི་ལྕི་བ་བཙོང་ཡག་གི་ཚབ་ལ་མིའི་སྐྱག་པ་བཙོང་འདུག་ག་དཔེ་རེད་ད། གང་མིན་ཚད་རེད་ད་ཟེར་ནས་ཁ་བདེ་པོ་བྱས་ནས་འཁྲུག་པ་བརྒྱབ་ད། སྐབས་དེར་ཨ་ཁུ་སྟོན་པས་ཨ་ནི་ཨ་མ་ལགས་དེ་ལ་ག་རེ་ལབ་རེད། ཨོ་ཙི་ཨ་མ་ལགས། ངས་དང་པོ་ནས་ཨ་ནི་འདི་མིའི་ལྕི་བ་རེད་ད། མིའི་ལྕི་བ་རེད་ད་ལབ་ན་ཨ་མ་ལགས་ཁྱེད་རང་གིས་ཨ་ནི་གལ་ཆེ་གི་མ་རེད། གལ་ཆེ་གི་མ་རེད་ཟེར་ཨུ་ཚུགས་སྐོར་བརྒྱབ་ནས་ང་ཉོ་གི་ཡིན་གསུངས་བྱུང་ཨ། མ་ཟད། སྐྱག་པ་སྐམ་པོ་ད་སྒྱེ་མོ་གང་ལ་དངུལ་སྲང་3བྱེད་ཟེར་ལབ་དུས་ཨ་མ་ལགས་ཨོ་ཐུགས་རྗེ་གནང་ཐུགས་རྗེ་གནང་ཟེར་ཁྱེད་རང་གསུངས་མེད་པས་ཨ་མ་ལགས་ཟེར་ནས། ཨོ་དེ་འདྲ་བྱས་ཏེ་ཕར་སྐད་ཆ་རབ་དྲག་བཏང་རེད་ད། དེ་འདྲ་བཏང་ཙང་ཨ་ནི་ཨ་མ་ལགས་དེ་ག་གེ་ལབ་ཡས་མ་བྱུང་བྱས་གདོང་པ་དམར་པོ་ཆགས་ནས་ཨ་ནི་བསྡད་དགོས་བྱུང་བ་རེད་ད། ངོ་ཚ་ཁ་སྐྱེངས་ཨ་ནི་ལོག་ནས་འགྲོ་བ་རེད་ད། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡག་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོའི་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།